གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་150་ཐམ་པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མཚར་གཏམ་ཁག་གཉིས་རིམ་པས་བཤད་ཀྱི་ཡིན། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། མཚར་གཏམ་དང་པོ་དེ་ཁ་འདོན་གནང་བ་ཟེར་ཏེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། བླ་མ་བློ་ལྡན་ལགས་ཞུ་བ་ཅིག་ཡོད་པ། ཁོང་གིས་ཨ་ནི་རྒྱུན་དུ་ཞོགས་ལྟར་རེ་བཞིན་ཞལ་དང་སྤྱན་གཉིས་ཀ་བཙུམས་ཏེ་ཙོག་ཙོག་གནང་ནས་བཞུགས་ཏེ་ཆུ་ཚོད་ཕྱེད་ཀ་ཙམ་རྦད་དེ་གསོལ་བ་སྨོན་ལམ་བཏབ་བྱས་འདུག་བྱས་ནས་རྟག་པར་བཞུགས་ཡོད་རེད་ད། བྱས་ཙང་ཉིན་ཞིག་ཨ་ནི་ཁོང་གི་དགེ་ཕྲུག་གིས་བླ་མ་ཁོང་དེ་ལྟར་གནང་བ་ཨ་ནི་རྟག་པར་མཐོང་གི་ཡོད་ཙང་ཨ་ནི་དེ་འདྲ་ཅིག་ཞུས་པ་རེད་ད། ཉིན་ཅིག་བླ་མ་ལགས། བླ་མ་ལགས། ཨ་ཧ་གསུངས། ཁྱེད་རང་དེ་འདྲ་བཞུགས་ནས་ཨ་ནི་ག་རེ་གནང་གི་ཡོད་དམ་བྱས་ནས་སྐད་ཆ་དྲིས་པ་རེད་ད་བླ་མ་ལགས། ཨ་ནི་བླ་མ་བློ་ལྡན་ལགས་ཀྱིས་དགེ་ཕྲུག་ལ་ཡ་ག་རེ་བཟོ་གི་ཡོད། ང་དེ་ཁ་འདོན་བྱེད་ཀྱི་ཡོད་ད་བྱས་ནས་གསུངས་པ་རེད་ད། ཨ་ནི་དགེ་ཕྲུག་དེ་གིས་ཨ་ལེ་ཨ་ལེ་ལེ་བླ་མ་ལགས། ཨ་ནི་ཞལ་དང་སྤྱན་གཉིས་ཆ་བཙུམས་བྱས་ཨ་ནི་ཞལ་འདོན་གནང་ན་དེ་འདྲ་གནང་དགོས་རེད་བྱས་ནས་དྲིས་དུས་ཨ་ནི། བླ་མ་བློ་ལྡན་ལགས་ཨ་ནི་ལན་ག་གེ་སྐྱོན་མ་བཙུམས་བྱས་ཨ་ཨ་ཉེ་ཨ་བྱས་ནས་ལབ་དུས་ཨ་ནི་དགེ་ཕྲུག་ཁོ་རང་ཡིན་གད་མོ་ཤོར་བྱས་ཧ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 ། ངས་སྐུ་རྩེད་ཞུས་ཡིན་ཟེར་བྱས་ད། འོ་ད་ཡང་མཚར་གཏམ་གཉིས་པ་སྒོ་ཟེར་ཏེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་ཨ། ཐེངས་གཅིག་ཨ་ནི་བོད་པ་ཚོང་ཙག་ག་ཙིག་གི་བཙོང་མཁན་ཞིག་གི་རྩ་ལ་ཡ་ཨིན་ཇི་ཞིག་སླེབས་བྱས་ད། ཨིན་ཇི་དེས་ཨ་ནི་ཚོང་པ་དེ་ལ་དེ་འདྲ་ལབ་པ་རེད་ད། བོད་སྐད་ཐོག་ནས། ཚོང་དཔོན་ལགས། ཚོང་དཔོན་ལགས། བོད་སྐད་ཐོག་ནས་ཨ་ནི་ཅ་ལག་འདི་ཚོ་རེ་རེའི་མིང་ལ་ག་རེ་ཟེར་གི་རེད། ང་ལ་ཅིག་གསུང་རོགས་གནང་དང་། ང་ཅ་ལག་ཉོ་དགོས་ཡོད་ལ་ཞོར་ལ་ཨ་ནི་བོད་སྐད་ཡང་སྦྱང་གི་ཡོད་ད། འོ་དེ་འདྲ་ལབ་ཙང་ཨ་ནི་ཚོང་པ་དེ་ཡང་དགའ་པོའི་ཐོག་ནས་ཨ་ནི་དེ་འདྲ་ལབ་པ་རེད་ད། འོ་ལ་ལ་ལ་ཡིན་ད་ཡིན་ད་ཡིན། ཨ་ནི་བོད་སྐད་ཐོག་ནས་ཨ་ནི་འདི་ལ་ཡ་ཨ་ནི་གཟི་ཟེར་གི་རེད་ད། གཟི། ཕ་གི་ལ་ཡ་འཁོར་ལོ་ཟེར་གི་རེད། འདི་ལ་སྒམ་ཟེར་གི་རེད། ཨ་ནི་འདི་ཚོ་ལ་ཡ་ཕོར་པ་ཟེར་གི་རེད་ད། འདི་ལ་བྱི་རུ་ཟེར་གི་རེད། བྱས་ནི་རེ་རེ་བྱས་ནི་ངོ་སྤྲོད་བྱས་པ་རེད་ད། དེ་འདྲ་བྱས་ཙང་ཨིན་ཇི་མི་དེ་དགའ་མདོག་ཁ་པོ་བྱས་བྱས་ཐུགས་རྗེ་གནང་ཐུགས་རྗེ་ཐུགས་རྗེ་གནང་ཟེར་ཡང་ད་དུང་སྐད་ཆ་མང་པོ་དྲིས་པ་རེད་ད། ཨ་ནི་ཕ་གི་ལ་ག་རེ་ཟེར་གི་རེད། ཨ་ནི་འདི་ཚོ་ག་རེ་རེད་ཟེར་སྐད་ཆ་མང་པོ་དྲིས་དུས་ཨ་ནི་ལན་མང་པོ་བསྐྱལ་བ་རེད་ད། དེ་འདྲ་བྱས་བྱས་ནི་ཅ་ལག་ཅི་ཡང་མ་ཉོས་པ་བྱས་སྐད་ཆ་མང་པོ་དྲིས་དུས་ཨ་ནི་གང་འཚམ་ནས་ཚོང་པ་དེ་ཏོག་ཙམ་ཉོབ་སྣང་འདྲ་ཞིག་སྐྱེས་བྱས་བསྡད་པའི་སྐབས་དེ་ལ་ཡང་ཨིན་ཇི་དེ་གིས་ཅ་ལག་ཅི་ཡང་མ་ཉོས་བྱས་ད་དུང་དེ་བ་སྐད་ཆ་དྲིས་བྱས་ཨ་ནི་སྒོ་དེ་ལ་ཡང་མཛུབ་གུ་བཙུགས་བྱས། ཚོང་དཔོན་ལགས། དེའི་མིང་ག་རེ་ཟེར་གི་རེད། དེའི་མིང་ལ་ག་རེ་ཟེར་གི་རེད་ཟེར་ནས་སྐད་ཆ་དྲིས་པ་རེད་ད། སྐབས་དེར་ཚོང་དཔོན་དེ་སྐད་ཤུགས་ཆེན་པོའི་ངང་ནས་ཨ་ནི། སྒོ་སྒོ་ཟེར་གི་རེད་ཟེར་ཡང་བསྐྱར་ཡང་བསྐྱར་ཐེངས་གཉིས་ལབ་པ་ལ་བརྟེན་ནས་ཨ་ནི་ཨིན་ཇི་དེའི་སེམས་ནང་ལ་ཡ། ད་ངས་ཅ་ལག་གཅིག་ཀྱང་མ་ཉོས་ཙང་ཁོ་ཉོབ་བྱས་ང་ལ་རྒྱུགས་ཟེར་གི་ཡོད་རེད་བསམ་ནས་སྒོ་སྒོ་ལབ་ན་རྒྱུགས་རྒྱུགས་ཟེར་མཁན་རེད་ཅིག་ཁོ་བྱས་ཁོ་དེ་ལ་མ་བལྟས་བྱས་ལྕགས་སེ་ཕྱིན་པ་རེད་ད། ཕྱིན་ཙང་ཨ་ནི་གཡས་གཡོན་གྱི་ཚོང་རོགས་གཞན་ཚོས་ཧ་གོ་བྱས་ཚང་མ་གད་མོ་ཤོར་བྱས་ཧ་ཧ་ད་ཁོས་ནོར་སོང་བསམ་ནས་དེ་འདྲའི་གནས་ཚུལ་བྱུང་བ་རེད་ད། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འདོན་ཐེངས་རྗེས་མར་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ཚོས་དགའ་རྟགས་ལའིཀ་སྐྱོན་རོགས་གནང་། མ་ཟད་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། ཐོ་འགོད་སབ་སི་ཀ་རེབ་གང་མང་མང་གནང་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་རེད། བྱས་ཙང་རྣམ་པ་ཚོས་དུས་སྟོན་རྗེས་མ་རྣམས་ལམ་སང་ལམ་སང་གཟིགས་ཐུབ་ཡ་ལ་སྟབས་བདེ་བོ་འགྲིག་གི་རེད། དེ་མ་ཟད་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་དུས་སྟོན་རྗེས་མ་རྣམས་ལེགས་སྤེལ་ཉེས་འགོག་ཡོང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།